སྤྱི་མཐུན་ཚོགས་པས་སྣེ་ཁྲིད་གནང་བཞིན་པའི་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་གཟའ་པ་སངས་ཉིན་འཐུས་མི་219ས་རྒྱབ་སྐྱོར་དང་འཐུས་མི་210ས་དགག་པ་བརྒྱབ་པའི་ཐོག་ནས། ཨ་སྒོར་ཐེར་འབུམ་874དང་ཚེག་གཉིས་མ་གནས་ཀྱི་རྒྱལ་སྲུང་གི་སྔོན་རྩིས་ཁྲིམས་འཆར་གཏན་འབེབས་བྱུང་ཡོད་པ་རེད། གྲོས་ཚོགས་ཀྱི་ཚོགས་གཙོ་ཁེ་ཝིན་མེག་ཁ་ཐི་གིས་དེའི་ཐད་གསུངས་དོན་ལ། Cutting edge technology that is རྒྱལ་ཁབ་འདིའི་མ་འོངས་པར་གནད་འགག་ཡོད་པའི་ཆེས་དེང་རབས་ཅན་གྱི་འཕྲུལ་རིག་དང་རྒྱ་ནག་དང་ཨུ་རུ་སུ་དར་རྒྱས་འགྲོ་བ་དང་དུས་བསྟུན་ཏེ་འཛམ་གླིང་ཁྱོན་ཡོངས་སུ་རང་དབང་མུ་མཐུད་བསྐྲུན་ཐུབ་ཕྱོགས་ལ་དེ་སྔ་ལས་ལྷག་པའི་མ་དངུལ་ཐོབ་ཀྱི་རེད་ཅེས་གསུངས་འདུག། བགྲོ་གླེང་དེའི་སྐབས་སུ་སྤྱི་མཐུན་ཚོགས་པའི་འཐུས་མི་ལྔས་ཡུཀ་རེན་ལ་རོགས་དངུལ་བཀག་སྡོམ་བྱེད་ཐབས་བྱས་ཀྱང་ལམ་ལྷོང་མ་བྱུང་བར། ཚོགས་པ་དེའི་འཐུས་མི་མང་ཆེ་བས་དམངས་གཙོ་ཚོགས་པ་དང་མཉམ་དུ་ཡུཀ་རེན་ལ་ཨ་སྒོར་ས་ཡ་300་མཁོ་སྦྱོར་བྱ་རྒྱུའི་མོས་མཐུན་བྱས་ཡོད་པ་རེད། ཡིན་ནའི་སྤྱི་མཐུན་ཚོགས་པས་བྷའི་ཌེན་གཞུང་ལ་འགོག་རྐྱེན་བཟོ་གཞིའི་ལས་དོན་ཁག་ཅིག་ལ་རྒྱལ་ཁ་ཐོབ་ཡོད་པ་རེད། Taxpayer money. མང་ཚོགས་ཀྱི་དཔྱ་ཁྲལ་གྱི་དངུལ་འབབ་ཁག་རྒྱལ་སྲུང་ལས་ཁུངས་ལ་སྤྲོད་འབྱོར་བྱེད་ཡ་དེ་ནི་ང་ཚོའི་རྒྱལ་སྲུང་དང་རྒྱལ་དོན་བདེ་འཇགས་ཀྱི་ཆེད་དུ་ཡིན་པ་ལས། དེ་ཚོ་ནི་བྷའི་ཌེན་འཛིན་སྐྱོང་ཁང་གི་ཆེས་ཐལ་ཆ་ཆེ་ཞིང་བཟང་སྤྱོད་དང་འགལ་བའི་བྱ་སྤྱོད་དང་གཉན་ནད་འཁྲུག་འདོན་གྱི་ལས་གཞི་ལ་གཏོང་རྒྱུའི་ཆེད་དུ་མ་རེད། Pro-abortion agenda. སྤྱི་མཐུན་ཚོགས་པའི་འཐུས་མི་ཚོས་ཨ་མི་རི་ཀའི་གཞུང་གི་འཕྲོད་བསྟེན་འགན་སྲུང་གི་མ་དངུལ་ནི་དམག་ཞབས་པའི་གཉན་ནད་འཁྲུག་འདོན་ཆེད་བཏང་ན་འགྲིག་གི་མེད་པ་དང་། ཨ་མི་རི་ཀའི་དམག་དོན་ལས་ཁུངས་ཀྱིས་མཚན་མ་མནའ་འབྲེལ་གྱི་མི་སྣའི་ཆེད་ཀྱི་ལས་གཞི་མགོ་འདོན་བྱ་རྒྱུ་ཡོད་མ་རེད་ཅེས་རྩོད་པ་རྒྱག་གི་ཡོད་པ་རེད། ཡང་ཁོང་ཚོའི་གནང་ཕྱོགས་ལ་གྲོས་ཚོགས་འོག་མའི་དམངས་གཙོ་ཚོགས་པའི་འགོ་ཁྲིད་ཧ་ཀིམ་ཇེ་ཧྥ་རིས་ཡིས་རྩོད་བསྡུར་གནང་སྟེ། It is woefully irresponsible. སྤྱི་མཐུན་ཚོགས་པའི་མཐའ་ལྷུང་ལྟ་སྤྱོད་ཅན་པ་ཁག་གིས་ང་ཚོའི་རྒྱལ་དོན་བདེ་སྲུང་ལ་གནད་འགག་ཆེ་བའི་སྲིད་དོན་ཚོགས་པ་གཉིས་ཀས་མོས་མཐུན་བྱེད་པའི་ཁྲིམས་འཆར་ལ་བཙན་འཕྲོག་བྱས་པ་དེ་ནི་ཧ་ཅང་བློ་ཕངས་པའི་འགན་མ་འཁུར་བའི་ངན་བྱུས་ཤིག་ཡིན། ཁོང་ཚོས་རང་གི་གཡས་ཕྱོགས་ཀྱི་མཐའ་ལྷུང་ལྟ་སྤྱོད་ཁག་ཨ་མི་རི་ཀའི་མི་དམངས་ཀྱི་མིག་དཔེར་བཙན་འཇུག་བྱས་ཡོད་ཅེས་གསུངས་འདུག། གྲོས་ཚོགས་འོག་མའི་ནང་ལ་རྙིང་ཞེན་གྱི་ལྟ་སྤྱོད་གཞིར་བཟུང་གཏན་འབེབས་བྱས་པའི་ཁྲིམས་འཆར་དེར་དམངས་གཙོ་ཚོགས་པས་སྟངས་འཛིན་བྱེད་པའི་གྲོས་ཚོགས་གོང་མའི་ནང་ལ་མོས་མཐུན་ཐོབ་རྒྱུ་ཡེ་ནས་མེད་པ་རེད། དེའི་ཐད་སྤྱི་མཐུན་ཚོགས་པའི་གྲོས་ཚོགས་འོག་མའི་འཐུས་མི་མའི་ཁལ་མེག་ཁོལ་གྱིས་ཀྱང་། Obviously, a lot of these amendments. བསྐྱར་བཅོས་དེ་ཚོ་མང་པོ་ཞིག་ནི་ཕྱིར་བསྡུ་བྱས་ཏེ་གྲོས་ཚོགས་གོང་མས་ཁྲིམས་འཆར་ཕྲན་བུ་མི་འདྲ་བ་ཞིག་འདོན་རྒྱུ་ཡིན་པ་དེ་ནི་གསལ་ཞིང་གསལ་བ་རེད། འོན་ཀྱང་མཐའ་བསྡོམས་དེར་རྒྱལ་སྲུང་གི་འགྲོ་སོང་ཇེ་མང་དང་ང་ཚོའི་དམག་ཞབས་པའི་གླ་ཕོགས་ལ་འཕར་ཆ་གཏོང་དགོས་ཀྱི་རེད། དེ་ནི་ད་ལྟའི་གཉན་འཕྲང་ཅན་གྱི་དུས་འདིར་ཧ་ཅང་གནད་འགག་ཆགས་ཡོད་ཅེས་གསུངས་འདུག། གྲོས་ཚོགས་གོང་མའི་ནང་ལ་སྔོན་རྩིས་ཀྱི་ཁྲིམས་འཆར་དེར་གཟའ་མིག་དམར་ཉིན་ནས་བགྲོ་གླེང་འགོ་འཛུགས་བྱ་རྒྱུ་ཡིན་པའི་ཐོག་ཁྲིམས་འཆར་མཐའ་མ་དེ་ནི་གྲོས་ཚོགས་འོག་མས་གཏན་འབེབས་བྱས་པ་ལས་ཞེ་འབོད་མི་འདྲ་བ་ཆགས་རྒྱུའི་ངང་སྒུག་བྱེད་ཀྱི་ཡོད་པ་རེད། གནས་ཚུལ་འདི་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན།